སློབ་ཕྲུག་ཚོ་ཁམས་བཟང་། ཨ་ནི་དེ་རིང་རྣམ་པ་ཚོ་ལ་ངས་ཡང་བསྐྱར་སྒྲུང་ཅིག་ཕུལ་ཡ་ཡིན། ཨ་ནི་སྒྲུང་དེའི་མིང་དེ་ལ་ཡ་ང་ཞི་མི་ཡིན་ཞེས་པའི་སྒྲུང་དེ་འདུག་སེ་རེད་ཤག་ཨ་ནི་སྒྲུང་དེ་རྩོམ་པ་པོ་རིན་ཆེན་དང་། ཨ་ནི་ད་ག་ནང་བཞིན་དེའི་སྒྲུང་དེ་ཚུར་བོད་ཡིག་ཐོག་ལ་ཡ་བསྒྱུར་གནང་མཁན་དེ་སྐལ་བཟང་དོན་གྲུབ་ལགས་ཁོ་རང་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་སྒྲུང་དེ་གི་རྩོམ་སྒྲིག་དང་ཇུས་འགོད་གནང་མཁན་བསོད་ནམས་བཟང་པོ་ཟེར་ཅིག་འདུག་སེ་འཁོད་གནང་འདུག་ཨ་ནི་ད་ག་ནང་བཞིན་སྒྲུང་དེ་པར་འགྲེམས་ཞུ་མཁན་དེ་ཨ་ནི་ཤེས་རིག་ལས་ཁུངས་ནས་འདུག་སེ་པར་འགྲེམས་ཞུ་གི་རེད་འདུག་ཨ་ནི་ད་རིང་གི་ང་ཚོ་གི་སྒྲུང་དེ་གི་མིང་དེ་ལ་ཡ་ང་ཞི་མི་ཡིན། ཆུང་བདག་གིས་ཨ་མའི་འགྲམ་ལ་ཕྱིན་ནས། ང་ཞི་མི་ཡིན། ལབ། ཨ་མས་མོ་ལ་བྱིལ་བྱིལ་བྱེད་བཞིན། ཁྱེད་རང་ཞི་མི་མ་རེད། ཁྱེད་རང་ངའི་བུ་མོ་ཆུང་ཆུང་རེད། ཟེར། ཆུང་བདག་གིས། མིན། ང་ཞི་མི་ཡིན། ཞེས་ལབ་ནས་གཟུགས་པོ་ཞི་མི་ལྟར་ཕར་གཡུག་ཚུར་གཡུག་བྱས། ཨ་མས། ཆུང་བདག་གདོང་བཀྲུ་བར་སོང་། ཟེར། ཆུང་བདག་གིས། ངས་གདོང་བཀྲུ་ཐུབ་ཀྱི་མེད། ལབ། ག་རེ་བྱས་ནས་བཀྲུ་ཐུབ་ཀྱི་མེད། ང་ཞི་མི་ཡིན། བྱས་ན་ཞི་མི་ནང་བཞིན་ཁྱེད་རང་གི་གདོང་དང་གཟུགས་པོ་བཅས་ཚང་མ་ཟློག་ཆུང་བདག་གིས་མོ་རང་གི་ལག་པར་ལྕེ་ལྡག་བརྒྱབ་པས་ཚྭ་དང་ཐལ་བའི་བྲོ་བ་གང་། ཨ། ངས་ཡོང་ས་མ་རེད། ཅེས་བཤད། བྱས་ན་ཁྱེད་རང་ལ་ཞི་མིའི་ཁྱད་ཆོས་བཞི་ཆ་གསུམ་ལས་ཚང་མི་འདུག་ཟེར། ཆུང་བདག་གིས་ཧིན་ཞེས་ལབ་སྟེ་ཕྱིན། ཨ་མས། ཆུང་བདག་ཕྲུ་གུ་དེ་ཨ་མ་ནོར་འཛོམས་སར་སྐྱེལ་བར་རྒྱུགས་དང་ཟེར། ཆུང་བདག་གིས་ང་འགྲོ་གི་མིན་ལབ། ག་རེ་བྱས་ནས་འགྲོ་གི་མིན། ང་ཞི་མི་ཡིན། བྱས་ན་ཞི་མི་ནང་བཞིན་ཁྱེར་ནའང་ཁྱེར་ནས་སོང་། ཆུང་བདག་གིས་ཕྲུ་གུ་མོ་རང་གིས་ཁྱེར་ནའང་ཁྱེར་ཐབས་བྱས། ཡིན་ནའང་ཕྲུ་གུ་དེ་ངུ་བཞིན་ཆུང་བདག་གི་གདོང་ལ་སྦར་ཤད་བརྒྱབ། ཨ་ཙི་ཙ། ངས་ཡོང་ས་མ་རེད་ཟེར། ཨ་མས། བྱས་ན་ཁྱེད་རང་ལ་ཞི་མིའི་ཁྱད་ཆོས་ཕྱེད་ཀ་ལས་ཚང་མི་འདུག་ཅེས་བཤད། ཆུང་བདག་གིས་ཧིན་ཞེས་ལབ་སྟེ་ཕྱིན། ཨ་མས། ཆུང་བདག་ད་ཆེན་པོ་ཆགས་འདུག་ལྕི་བ་སྒྲུག་པར་འགྲོ། ཞེས་བཤད། ང་ཡོང་གི་མེད། ག་རེ་བྱས་ནས། ང་ཞི་མི་ཡིན། བྱས་ན་ཞི་མི་ནང་བཞིན་ཙི་ཙི་འཛིན་པར་སོང་། ཆུང་བདག་གིས་ཙི་ཙི་འཛིན་ཐབས་བྱས་ཀྱང་གཏན་ནས་འཛིན་མ་ཐུབ། ཙི་ཙི་དེ་ཚོ་སྤྱང་པོ་ཞེ་དྲག་འདུག་འཛིན་ཐུབ་ཀྱི་མི་འདུག་ཟེར། ཨ་མས། བྱས་ན་ཁྱེད་རང་ལ་ཞི་མིའི་ཁྱད་ཆོས་བཞི་ཆ་གཅིག་ལས་ཚང་མི་འདུག་ཟེར། ཆུང་བདག་གིས་ཧིན་ཞེས་ལབ་སྟེ་ཕྱིན། མི་རྣམས་ལས་ཀར་ཕྱིན་པས་ཆུང་བདག་ཉིན་གང་ཕར་ཚུར་འཁྱམས་ནས་བསྡད། ཨ་མས། མོས་ཨ་མ་ནོར་འཛོམས་ཀྱི་ཁྱིམ་ནས་བག་ལེབ་ཅིག་འཁྱེར་ཐབས་བྱས། ཨ་མ་ནོར་འཛོམས་ཀྱིས། ཆུ་ཞིམ་གྱིས་མ་སོང་། སོ་སོའི་ཁ་ལག་འཚོལ་བར་སོང་། ཞེས་སྐད་བརྒྱབ། ཆུང་བདག་གིས་ཧིན་ཞེས་ཟེར་ནས་གྲོད་ཁོག་ལྟོགས་པར་ལོག་ཕྱིན། ཕྲུ་གུ་རྣམས་ཕྱིར་ལོག་སྟེ། ཆུང་བདག་རྩེད་མོ་རྩེ་བར་ཤོག་ཅེས་སྐད་བཏང་བས་ཆུང་བདག་གིས་ང་ཡོང་གི་མིན་ལབ། མོས་བསམ་བློ་ཞིག་བཏང་ནས་ཞི་མིས་ཀྱང་རྩེད་མོ་རྩེ་ཡི་རེད་སྙམ། ཆུང་བདག་གིས་སྒུག་དང་ང་ཡོང་གི་ཡོད་ལབ་སྟེ་རྩེད་མོ་རྩེ་བར་རྒྱུགས་ཕྱིན། ཕྱི་དྲོ་ཨ་མ་ནང་དུ་ལོག་ཡོང་སྐབས་ཆུང་བདག་གིས་སྒུག་ནས་བསྡད་ཡོད། ཨ་མས་བག་ལེབ་བཟོ་སྐབས་ཆུང་བདག་གིས། ང་ལ་བག་ལེབ་ཅིག་སྟེར་དང་ཟེར། སྟེར་གྱི་མེད། ག་རེ་བྱས་ནས། ཁྱེད་རང་ཞི་མི་ཡིན་པས། ཞི་མི་ནང་བཞིན་རྩིག་རོ་ཟ་བར་སོང་། ཨ། ངས་ཟ་ཐུབ་པ་མི་འདུག་ལབ་ནས་སྐྱུག་བྲོ་བའི་རྣམ་འགྱུར་ཞིག་བསྟན། ཨ་མས། བྱས་ན་ཁྱེད་རང་ག་རེ་ཡིན་ནམ། ཞེས་དྲིས། ཆུང་བདག་གིས། ང་ཞི་མིའི་ཁྱད་ཆོས་གཅིག་ཀྱང་མེད་པའི་ཞི་མི་དེ་ཡིན་ཟེར། ང་ཞི་མི་མིན། ང་ཁྱེད་རང་གི་བུ་མོ་ཆུང་བདག་ཡིན། ཞེས་ལབ་ནས་ཨ་མ་འཐམས། ཨ་མས་མོ་ལ་བག་ལེབ་ཅིག་སྟེར་བས། མོས་དེ་ཁམ་ཤིག་ནང་ཟས། ཨ་མས། ད་དངོས་གནས་ཞི་མི་འདྲ་པོ་འདུག་ཟེར། འོ་ལགས་སེ། ཨ་ནི་ད་རིང་གི་ང་ཚོ་གི་ང་ཞི་མི་ཡིན་ཞེས་པའི་སྒྲུང་དེ་དེའི་བར་དུ་ཡིན།